སྤྱིར་བཏང་ད་དེང་སང་བརྙན་ཐུང་བཟོ་མཁན་མང་པོ་ཡོད་རེད། བོད་པ་བརྙན་ཐུང་བཟོ་མཁན་རེད་བ། ཨ་ནི་དེང་སང་བརྙན་ཐུང་བཟོ་བའི་སྐབས་དེ་ལ་ཡ་ད་ཁ་ཤས་ཅིག་ཡོད་རེད། ད་ཨ་རི་དང་དེ་ངས་དེ་འདྲ་རེད་བ། སོ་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 ལས་ཀ་མེད་སྐྱོ། ལས་ཀ་མི་འདུག་ལས་ཀ་རག་མི་འདུག་ཁོང་ཚོ་ལ། ད་འཇོན་གི་མེད་ན་རང་གང་ལྟར་ལས་ཀ་རག་མི་འདུག་ལས་ཀ་མེད་ལབ་མཁན་དེ་འདྲ། དེ་འདྲའི་དེང་སང་ནང་ལ་བསྡད་བྱས་རེད་བ། ཨ་ནི་ཅིག་གི་ད་དངུལ་ཡོང་ས་མེད་ཡོང་དུས་ཙམ་པ་ནས། ཨ་ནི་ཡུ་ཊུབ་གི་ད་དངུལ་ཅིག་ཕྲན་བུ་ཞིག་རག་གི་ཡོད་པའི་གི་སྐད་ཆ་ཅིག་ད་ལྟ་སྔོན་མ་བུ་མོ་ཅིག་སྐད་ཆ་བཤད་སོང་བ། བུ་མོ་ཅིག་ལབ་ཀྱི་འདུག་བ། དེ་ཡུ་ཊུབ་ནང་ལོགས་ལ་ཡ་བརྙན་ཐུང་དེ་འདྲ་གསུམ་བཞི་བཟོས་སོང་ན། ཨ་ནི་མ་གི་ལ་རྒྱ་གར་དེ་ངས་ལ་གླ་ཆ་སྒོར་མོ་15000་20,000་བཟོ་ཐུབ་ཀྱི་འདུག་དེ་འདྲ་གསུངས་སོང་བ། ད་འདི་ཁོང་ཚོ་ལ་ཁ་ཉོ་ཡིན་ན་གང་ལྟར་དེ་འདྲའི་ཅིག་གི་བསམ་བློ་ཅིག་འཁྱེར་ནས་གང་ལྟར་ད་ཅིག་ཕྱི་རྒྱལ་ལས་ཀ་མེད་པ་ཐོག་ཨ་ནི་ཅིག་གི་ད་ནང་ལ་བསྡད་ནས་བརྙན་ཐུང་བཟོས། ད་བརྙན་ཐུང་དེ་བཟོས་དུས་ཙམ་པ་ནས་བརྙན་ཐུང་ག་རེ། སོ་སོ་དོ་བདག་གི་བརྙན་ཐུང་ཁ་ལག་ཟ་ནས་བརྙན་ཐུང་དེ་འདྲ་བཟོས་ན་ལྟ་མཁན་རག་གི་ཡོད་མ་རེད་བ། ད་བརྙན་ཐུང་ལྟ་ཡ་ལ་ག་རེ་བཟོ་དགོས་ཟེར་ན་ད་རྙོག་དྲ་ལངས་ཡ་སྐད་ཆ་ཅིག་དེ་གི་རྙོག་དྲ་ལངས་ཡ་སྐད་ཆ་ཅིག་བཟོ་དགོས་འདུག་ཙང་ད་རྙོག་དྲ་ག་འདྲས་ཅིག་བཟོ་དགོས་འདུག་ཟེར་ནས་བསམ་བློ་བཏང་ནས་ད་དེ་འདྲས་ཀྱི་རྙོག་དྲ་ལངས་ཡ་གི་སྐད་ཆ་དེ་འདྲས་ཅིག་བཟོས་ནས་ད་འཆར་གཞི་དེ་འདྲས་ཅིག་བསྟན་ནས་ད་དེང་སང་བརྙན་ཐུང་ཉི་མ་གཅིག་མ་ཆད་པ་བྱས་མཚམས་མཚམས་ཉི་མ་གཅིག་ཐེངས་མ་གཉིས་དེ་འདྲས་བླུག་ཡས་ཁོང་ཚོས་འབད་བརྩོན་བྱེད་ཀྱི་འདུག་བ། ག་ཟེར་ད་དེ་བརྙན་ཐུང་མི་གིས་བལྟས་ན་པེ་ཤ་བཟོ་གི་རེད་བསམ་ནས་ད་འབད་བརྩོན་འདི་རང་མ་གཏོགས་བྱེད་ས་ཐབས་ལམ་མེད་དུས་ད་འདི་ག་ལ་བཟོ་དུས་ཙམ་པ་བརྙན་ཐུང་དེ་རྙོག་དྲ་གི་སྐད་ཆ་ཅིག་མ་བཤད་ན་ཁོ། མི་ལྟ་མཁན་མེད་པ་ཧ་གོ་གི་རེད་བ། དེ་ཡིན་དུས་ཙམ་པ་ནས་ད་བརྙན་ཐུང་དེ་འདྲས་བཟོས་ཅིག་ཁོ་རང་ཚོ་ད་དེ་འདྲས་ཅིག་འགོ་བཙུགས་ནས་དེ་འདྲས་བྱེད་ཀྱི་འདུག་ད་མི་གཅིག་གཉིས་ཤིག་འདུག་དེ་འདྲས་རེད་བ། ལས་ཀ་སྐད་ཆ་དེ་ལས་ཀ་ཡོད་མ་རེད། ལས་ཀ་རག་གི་ཡོད་མ་རེད། ལས་ཀ་རེད་བ། ཨ་རི་འདུག་བ། ད་མི་ཚང་མ་ལས་ཀ་བྱེད་དཀའ་ལས་རྒྱབ་པེ་ཤ་བཟོ་གི་རེད་བ། ད་ཁོང་ཚོ་ལས་ཀ་མེད་རྒྱུ་རེད། ལས་ཀ་རག་གི་ཡོད་མ་རེད། ལས་ཀ་མ་རག་དུས་ཙམ་ད་དངུལ་བཟོ་ས་དེ་ཨ་ནི་ད་ཡུ་ཊུབ་ནས་བཟོ་ཡས་ཀྱི་བསམ་བློ་དེ་བཏང་སྟེ་ཉི་མ་རྟག་པ་བརྙན་ཐུང་བཟོས། བརྙན་ཐུང་དེ་ཉི་མ་རྟག་པ་རྙོག་དྲ། མི་གི་རྙོག་དྲ། མི་གི་ཅིག་གི་ཟིང་ལ་ཨ་ནི་སྐད་ཆ་དེ་ཡར་དཀྲུག་མར་དཀྲུག་སྐད་ཆ་ཕར་བཤད་ཚུར་བཤད། ད་ནི་སྐད་ཆ་ག་འདྲས་སྔོག་རོགས་རྒྱག་དགོས་འདུག་ག་འདྲས་ཟུར་ཟ་བྱེད་དགོས་འདུག་ག་འདྲས་སྐྱོན་འདོན་དགོས་འདུག་དེ་འདྲས་དེ་འདྲས་བྱས་ནས་ད་དེང་སང་བརྙན་ཐུང་བཟོ་ཡས་དེ་འགོ་བཙུགས་དུས། ད་ངེད་ཀྱི་ད་ལྟ་ཁོ་རང་དོ་བདག་གང་ཟག་ཁོ་རང་ད་མིང་བཏོན་ན་གལ་ཆེ་མི་འདུག་སྟེ། ད་ཁོ་རང་གི་དེང་སང་དམིགས་ཡུལ་དེ་འདྲའི་འདྲ་ཞིག་ངས་མཐོང་གི་འདུག་ར། སྲིད་སྐྱོང་གི་ཕྱོགས་ཞེན་ཡིན་མདོག་མདོག་བྱས་ནས་ཨ་ནི་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་ན་ལས་རྒྱུ་འབྲས་སྲུང་གི་མ་རེད། ད་དེང་སང་དེ་འདྲའི་མི་དེ་འདྲའི་སླེབས་ཀྱི་འདུག་བ། ཨོ། ལས་ཀ་མེད་རྒྱུ་རེད། ད་ལྟ་ཨ་རི་ན་དེ་འདྲའི་གཅིག་གཉིས་ཡོད་རེད། ལས་ཀ་ཡོད་མ་རེད་ད། ལས་ཀ་ཅི་ཡོད་མ་རེད། ལས་ཀ་པེ་ཤ་བཟོ་ཐུབ་ཀྱི་མ་རེད། ལས་ཀ་ཡོད་མ་རེད། ལས་ཀ་རག་གི་ཡོད་མ་རེད་བ། ད་པེ་ཤ་ཡོང་པ་མེད་ད། ད་ཡུ་ཊུབ་ཀྱི་པེ་ཤ་བཟོ། ད་ཡུ་ཊུབ་དེ་ཉི་མ་རྟག་པ་ཡུ་ཊུབ་ད་དེ་རྙོག་དྲ་རྐྱང་རྐྱང་། དེ་ཡང་སྐད་ཆ་བཤད་སྟངས་ཡོད་ར། དེ་སྲིད་སྐྱོང་གི་ཕྱོགས་ཞེན་ཡིན་མདོག་མདོག་བྱེད་ར་བ། སྐད་ཆ་དེ་སྲིད་སྐྱོང་ཕྱོགས་ཞེན་ཡིན་མདོག་བྱེད། བཤད་ཟུར་ཟ་དེ་བོད་གཞུང་དང་བླ་མ་དང་ཨ་ནི་གཅིག་གི་མི་དྲག་ག་དང་ད་གང་བྱུང་མ་བྱུང་། དཔེར་ན་ཆ་བཞག་ན་ཁ་སང་ཁྱོད་ཀྱིས་གཅིག་གི་ད་ཨ་ཧ་མོ་མེན་ཊི་ཟེར་ཡ་དེ་ད་ལ་ད་ལྟ་ཁོ་རང་འདི་བུ་དེ་ད་མིང་ཤེས་མེད། བུ་ཆུང་ཁ་བཏགས་ཟེར་ཡ་དེ་ཁོ་རང་གི་གཅིག་གི་ད་ད་ལྟ་བར་དུ་གཅིག་གི་ཨ་ཧ་མོ་མེན་ཊི་ནང་ལ་ཡ་ང་ཚོ་བོད་ཀྱི་ཨ་ནི་གཅིག་གི་ལོ་རྒན་པ་ཆུང་བ་ཟེར་ས་མེད་པ། ཨ་ནི་གཅིག་གི་ཚང་མ་ལ་ཡ་གཅིག་གི་ད་ང་ཚོ་གི་བོད་ཀྱི་རྩ་དོན་དང་མི་རིགས་དང་དེའི་སྐོར་ལ་ཡ་གནས་ཚུལ་དེ་འདྲ་ད་དེ་འདྲའི་སྒྲུག་བྱས་ཨ་ནི་མི་མང་ལ་དེ་འདྲའི་ང་ཚོ་ལ་ཡ་བསྟན་སྐྱོར་བྱས་རེད། དེ་ཁོ་ད་ཁོ་འཇོན་ཐང་ཁོ་རང་འཇོན་ཐང་ཅི་ཡོད་མ་རེད། ད་དེ་འདྲའི་འདྲ་མི་འདྲ་བཟོ་དུས་འཇོན་ཐང་ཡོད་མ་རེད། ཁོ་རང་གཅིག་གི་བོད་གཞུང་ལ་ཕན་ཐོགས་ལས་ཀ་དེ་འདྲ་གལ་ཁོ་འཇོན་ཐང་ཡོད་མ་རེད། ཐ་ན་སོ་སོ་བཟའ་ཚང་མགོ་ཐོན་དགོས་མ་རེད། སོ་སོ་སྤུ་གུ་ཁ་གསོ་ཐུབ་དགོས་མ་རེད། ད་དེ་ག་ནི་དཔེ་ཁོ་ང་རང་ཚོ་བོད་ཀྱི་མི་རིགས་དང་ང་རང་ཚོ་མི་རྒན་པ་དང་སློབ་སྦྱོང་ཡོད་མཁན་དང་མི་བོད་གཞུང་ལ་ཞབས་ཞུ་ཞུ་མཁན་འདྲ་བོ་དང་མི་ལ་གཅིག་སྤྱི་ཚོགས་ལ་ཕན་ཐོགས་མཁན་མི་དེ་ཚོ་ལ་སྐྱོན་བརྗོད་ཚད་སྐྱོན་བརྗོད་སྟོན་དེ་འདྲའི་རྐྱང་རྐྱང་བྱས་ནས་ད་འགྲོ་དེ་ངས་ཁོ་རང་གང་ཟག་ཞིག་རེད་འདུག་བ། དེ་ཙམ་པ་ནས་དེ་ཚོ་སྐད་ཆ་དེ་ཚོ་ཨ་ནི་གཅིག་གི་ག་ལ་གོ་རེད། ད་བློ་ཕམ་པའི་སྐད་ཆ་རེད་རེད་བ། ཨ་ནི་གཅིག་གི་ད་མི་ང་རང་ཚོ་ད་བོད་པ་དངོས་གནས་ཀྱི་གཅིག་གི་མི་རིགས་གཅིག་གི་རྒྱལ་བ་རིན་པོ་ཆེ་ལ་བཀའ་སྲུང་ཅི་སྲུང་བརྩི་གི་ཡོད་ན་ད་དངོས་གནས་བྱས་ན་དེ་ཚོའི་རིགས་དེ་གཅིག་གི་ཕར་བཀག་འགོག་བྱེད་དགོས་ན་མ་བཏང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་དེ།